བདེན་མེད་འགོག་པའི་རིགས་པས་ཆགས་པའི་ཆ་ཅན་ངོ་བོ་གཅིག་ཏུ་སྒྲུབ་པ་རང་རྒྱུད་པའི་གཞུང་ཁུངས་ཐུབ་གང་ལ་ཡང་མི་སྣང་བས། དེ་ནི་རྒྱ་གར་པཎ་ཆེན་ལ་སྐུར་བ་འདེབས་པ་རེད་ཅེས་བཤད་ནས་ཀྱི་ད་དེ་རིང་ས་རེད་ལ། དེ་ནས་ཀུན་རྫོབ་གཅིག་པུས་མ་བརྟགས་ཉམས་དགའ་བ་ཉིད་དུ་གསུངས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་མེད་པ་སོགས་ཀྱི་རྣམ་གཞག་རྒྱས་པ་གཞན་དུ་འཆད་པར་འདོད་ཀྱི། འདོད་པས་འདི་ནི་མ་སྤྲོས་སོ་གསུངས་ལ། ད་ནི་ཀུན་རྫོབ་ཀྱི་རྣམ་གཞག་ལ་བརྗོད་པར་བྱ་སྟེ། དེ་ལ་ཀུན་རྫོབ་ཐམས་ཅད་ནི། འདི་ནི་ལྷས་བྱིན་ནོ། འདི་ནི་ལྷས་བྱིན་གྱི་མིག་གོ་ཞེས་སོགས་མིང་གི་ཐ་སྙད་བཏགས་པ་ཐམས་ཅད་མིང་གི་ཐ་སྙད་དེའི་དབང་གིས་ཡོད་པ་བཞག་པ་མ་གཏོགས་པ་འཇོག་རྫས་གཞན་མེད་ཅེས། མིང་བཏགས་པ་ཙམ་རེད། ད་མིང་གིས་བཏགས་པ་མ་གཏོགས་འཇོག་རྫས་གཞན་མེད་ཅེས། ཞེས་པ་དེ་ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པའི་དོན་གཏན་མིན་ཏེ་གསུངས་རེད། ད་མིང་རྐྱང་པ་ཙམ་གྱིས་བཞག་ལེ་འདྲ་ཅིག་བཤད་འདུག་ལེ་རེད་དེ། ད་འདི་ན་ལ། འདི་གི་དོན་དག་ལ་དེ་ནས་400་པ་དེ་ནས་གི་ལུང་དེ་དེ་ནས་ད་ལྟ་རྗེ་གིས་འདྲེན་འདུག་དེ་ཚོ་འདྲེན་ཡོང་དུས་ས་ལ། སྒྲ་རྟོག་ཐམས་ཅད་ཀྱི་སྒྲ་རྟོག་གིས་དེ་ནས་བཏགས་པའི་སྒོ་ནས་བཞག་ཟེར་མི་ཤེས་བཞག་བཤད་ཀྱི་བཤད་ཡོད་རེད་དེ། ད་འདི་ན་ལ་མིང་གི་དབང་གིས་བཞག་པ་མ་གཏོགས་འཇོག་རྫས་གཞན་མེད་འདི་ག་གསུངས་ཡོད་ལེ། ཆོས་ཡང་དག་པར་སྡུད་པའི་མདོ་ལས། རིགས་ཀྱི་བུ་འཇིག་རྟེན་གནས་པ་ནི་སྐྱེ་བ་དང་འགག་པ་ལ་མངོན་པར་ཞེན་པ་ཡིན་པས་དེ་ལ། དེ་བཞིན་གཤེགས་པ་ཐུགས་རྗེ་ཆེན་པོ་ཅན་གྱིས་འཇིག་རྟེན་སྐྲག་པའི་གནས་ཡོངས་སུ་སྤོང་བའི་ཕྱིར་ཐ་སྙད་ཀྱི་དབང་གིས་སྐྱེའོ་བཞག་འགག་གོ་ཞེས་གསུངས་ཀྱི། རིགས་ཀྱི་བུ་འདི་ལས་ཆོས་འགའ་ཡང་སྐྱེ་བ་ནི་མེད་དོ་ཞེས་གསུངས་ཤིང་། དེ་ཐ་སྙད་ཀྱི་དབང་གིས་སྐྱེ། ཐ་སྙད་ཀྱི་དབང་གིས་འགག་དེ་ནས་དོན་འགྲུབ་འདྲ་ཅིག་གསུངས་ལེ་རེད། བདེན་གཉིས་རང་འགྲེལ་དུ་མདོ་དྲངས་པ་ལས་ཀྱང་དེ་ལ་ཀུན་རྫོབ་ཀྱི་བདེན་པ་གང་ཞེ་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་བཏགས་པ་དང་ཡི་གེ་དང་སྐད་དང་བརྡ་བཏགས་པ་དག་གོ་ཞེས་དང་། སྟོང་ཉིད་70་པ་ལ་གནས་པའང་སྐྱེ་འཇིག་ཡོད་མེད་དང་དམན་པའང་མཉམ་དུ་འཇིག་རྟེན་མཉམ་དུ་ཁྱད་པར་ཅན་སངས་རྒྱས་འཇིག་རྟེན་སྙིང་དབང་གི་གསུང་གི་ཡང་དག་དབང་གིས་མིན་ཞེས། ད་ལྟའི་ཀུན་རྫོབ་ཐ་སྙད་འཇོག་རྫས་རེད་དེ་ཡོད་རེད། དམན་པ་གནས་པའང་སྐྱེ་འཇིག་ཡོད་མེད་དང་ཞེས། གནས་པ་སྐྱེ་བ་འཇིག་པ་ཡོད་པ་མེད་པ། དེ་སོགས་འཇིག་རྟེན་ཐ་སྙད་འཇོག་རྫས་རེད། དམན་པའང་མཉམ་དུ་ཁྱད་པར་ཅན། དམན་པ་མཉམ་པ་ཁྱད་པར་ཅན། མཆོག་དམན་གྱི་ཁྱད་པར། དེ་ཐམས་ཅད་ཀྱི་སངས་རྒྱས་འཇིག་རྟེན་ཐ་སྙད་ཀྱི་དབང་གིས་དེ་ནི་གསུངས་ཀྱི། དོན་དག་གནས་ལུགས་ཀྱི་དབང་གིས་གསུངས་པ་མ་ཡིན་ནོ་ཞེས། ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པ་གསུངས་པའི་དོན་ལ་བདེན་གཉིས་རང་འགྲེལ་ལས། འཇིག་རྟེན་གྱི་ཐ་སྙད་གདགས་པ་ནི་འཇིག་རྟེན་གྱི་འཇུག་པ་སྟེ། ཤེས་པ་དང་ཤེས་བྱའི་མཚན་ཉིད་ཡིན་གྱི། བརྗོད་པར་ཟད་པའི་མཚན་ཉིད་ཅན་ནི་མ་ཡིན་ཏེ། མཚན་ཉིད་ནི་མ་ཡིན་ཏེ་ཞེས། ད་ཤེས་པ་དང་ཤེས་བྱ་དེ་ལྟ་བུའི་གི་རྣམ་གཞག་ཅིག་རེད་དུ་ཡོད་རེད་གསུངས་ན། ད་འཇིག་རྟེན་ཐ་སྙད་ཀྱི་དབང་གིས་བཞག་ཟེར་འདི་རྒྱུ་དེ་ཤེས་པ་ཟད་པ་ཤེས་པ་ཟ་བ། དེ་དེ་ལྟ་བུའི་གི་སྒོ་ནས་ཐ་སྙད་དབང་གིས་བཞག་མ་གཏོགས་པ་གི་ཐ་སྙད་ཀྱི་དབང་ཙམ་གྱིས་དེ་ནས་བཞག་པ་མ་ཡིན་ཏེ། བརྗོད་པར་ཟད་པའི་མཚན་ཉིད་ཙམ་ནི་མ་ཡིན་ཏེ། དེ་ནི་འོག་ནས་བརྗོད་པའི་ཕྱིར་རོ་ཞེས། དང་པོ་འཇོག་དེ་ནི་བརྗོད་པའི་ཕྱིར་རོ་ཞེས། འཇིག་རྟེན་པའི་བློ་ལ་སྣང་བའི་དབང་གིས་བཞག་ཡོད་མེད་ཐམས་ཅད་འཇིག་རྟེན་པའི་བློ་ལ་སྣང་བའི་དབང་གིས་བཞག་གསུངས་པ་རེད། སྣང་བས། དེ་ལ་བརྟེན་ནས་དེ་ནས་མིང་གི་ཐ་སྙད་བཞག་པ། དང་པོ་འཇིག་རྟེན་པའི་བློ་ལ་སྣང་། དེ་ནས་དེ་ལ་ཡོད་མེད་ལ་སོགས་པའི་ཐ་སྙད་ཟེར། དེ་འདྲ་དེ་དེ་ནས་འཇིག་རྟེན་ཐ་སྙད་དབང་གིས་བཞག་གསུངས་པ་རེད་ལ། དེ་ཟེར་ཡོང་དུས་ས་ལ་བློ་ཡི་ཐ་སྙད་སྒྲ་ཡི་ཐ་སྙད་ཟེར་བའི་གཉིས་ཡོད་རེད་ལ། འདི་ན་ལ་དེ་ཟེར་ཡོང་དུས་དེ་གཉིས་ཀ་གི་དེ་ནས་འཇོག་པའི་དོན་ཡིན་གསུངས་ལ་རེད། འདི་ལ། མིང་གི་ཐ་སྙད་བཞག་པ་སོགས་ཐམས་ཅད་ཀྱི་ཐ་སྙད་ཀྱི་དབང་གིས་བཞག་པའི་དོན་དུ་གསུངས་སོང་ལ། དེ་ཐམས་ཅད་འཇིག་རྟེན་ཐ་སྙད་ཀྱི་དབང་གིས་བཞག་པའི་དོན་དུ་གསུངས་པ་ཡིན་གྱི། མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི་ཕྱིར་རོ་གསུངས། གལ་ཏེ་དེ་ནི་རང་རྒྱུད་པའི་ལུགས་ཡིན་ནོ་སྙམ་ན། དཔལ་ལྡན་ཟླ་བ་ཡང་འདི་ཁོ་ན་བཞིན་དུ་བཞེད་པ་ཡིན་ཏེ། འཇུག་པ་ལས་དེ་ལུགས་ལ་དེ་གཉིས་ཆར་བདེན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་བརྫུན་པ་ཡིན་ཅེས་དང་། དེ་ནས་དབང་པོ་རབ་རིབ་སྐྱེས་པའི་བློ་གང་གིས་རབ་རིབ་མཐོང་ལས་སྐྲག་ན་གང་མཐོང་བ་དེ་ལུགས་ལ་དེ་གཉིས་ཆར་བདེན་པ་ཞེས་བློ་དེ་ལ་ལྟོས་ན། དེ་གཉིས་ཀ་བདེན་པ་རེད་དུ་ཡོད་རེད་གསུངས་ན་རེད། དེ་ནས་དོན་གསལ་བ་མཐོང་བ་ལ་དེ་གཉིས་ཀ་བརྫུན་པ་རེད་དུ་ཡོད་ཡོད་ཅེས་གཉིས་ཀ་ཟེར་ལ། དེ་ནི་བརྫུན་པ་ཡིན་ཞེས་དང་། འདི་ན་ཇི་ལྟར་གསལ་བཞིན་དེ་སྲིད་དུ། མ་གསལ་དེ་སྲིད་དེ་ལ་གསུམ་པོ་ཡི། སད་པར་གྱུར་ན་གསུམ་ཆར་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་ཞེས་གསུངས་རྒྱུ་གི། འདི་ན་ཇི་ལྟར་གསལ་བཞིན་ཟེར་རྒྱུ་དེ་དཔེ་རེད། སད་པའི་གནས་སྐབས་སུ་ཁམས་18་པོ་ཡོད་པ་ཇི་ལྟ་བ་བཞིན་དུ་ཟེར། སད་པའི་གནས་སྐབས་སུ་སྐྱོན་མེད་ཀྱི་དབང་པོ། དབང་པོ་སྐྱོན་མེད་ལ་སྣང་བའི་ཁམས་18་པོ་དེ་དག་ཐམས་ཅད་འཇིག་རྟེན་ཐ་སྙད་དུ་ཡོད་རྫོགས་ནས་ཤེས་དགོས་པ་ཇི་ལྟ་བ་དེ་བཞིན་དུ་གསུངས་ལ། གཉིད་ཉལ་བཞིན་པའི་གི་གང་ཟག་དེ་ཡང་གཉིད་མ་སད་པ་དེ་སྲིད་དུ། དེ་ནས་མ་སད་པ་གཉིད་མ་སད་པའི་གང་ཟག་དེ་ལ་གསུམ་པོ་ཡོད་ཅེས། དེ་ནས་ཡོད་ཡོད་ཅེས་གསུམ་པོ་ཡོད་གསུངས་ལ། དེ་ནས་དེ་གསུམ་པོ་ཡོད་ཅེས་རྨི་ལམ་གྱི་ཁམས་18་པོ་ཐམས་ཅད་ཡོད་གསུངས་ལ་ཅེས་དང་། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། དེ་ཉིད་བདག་ཉིད་གང་དུ་མི་རྟོག་པས། མཐོང་སྟེ་དེ་ཉིད་འདུ་ཤེས་ཀྱིས་ཟེར། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི་ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ་ཞེས། རབ་རིབ་ཀྱི་མཐུ་ལ་བརྟེན་ནས་སྐྲ་ཤད་ལ་སོགས་པ་གང་ཞིག་རྣམ་པར་བརྟགས་པ། དེས་ན་ལ། དེ་ནས་དོན་གསལ་བ་མཐོང་བ་རྣམས་ཀྱིས་སྐྲ་ཤད་ལ་སོགས་པ་གང་ཡང་མ་མཐོང་བ་དེ། དེ་ནི་ད་ལྟ་ཁ་གཞུང་གི་གནས་ཚུལ་ཡིན་པ་ཇི་ལྟ་བ་དེ་བཞིན་དུ་ཟེར་བཤད་དུ་ཡོད་རེད་དུས། ཞེས་པའི་འགྲེལ་པ་དེ་བཞིན་དུ་མ་རིག་པའི་རབ་རིབ་ཀྱིས། གནོད་པ་བྱས་པས་དེ་ཁོ་ན་ཉིད་མ་མཐོང་བ་དག་གིས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པའི་རང་གི་ངོ་བོ་དམིགས་པ་གང་ཡིན་པ་དེ་ནི་དེ་དག་གི་ཀུན་རྫོབ། དེ་དག་གི་ངོ་བོ་ཀུན་རྫོབ་བོ་ཞེས། གསུངས་བསྡད་ཡོད་རེད། དཔེར་ན་དེ་བཞིན་དུ་མ་རིག་པའི་རབ་རིབ་ཀྱིས་གནོད་པ་སེལ་བ་ཞེས་ཡང་མ་རིག་པ་འདི་བདེན་འཛིན་ལ་དེ་ནས་ཟེར་ཡང་ན་དེ་ནས་པཎ་ཆེན་ཤཱཀྱ་མཆོག་གིས་གསུངས་པ་ལྟར་དུ་ཟེར་ན་གང་ཟག་གི་བདག་འཛིན་ལ་དེ་ནས་བཤད་དེ་ནི་ཆོག་རེད། འདི་འཇིག་རྟེན་དུ་ཡོད་པ་འཇོག་བྱེད་ཀྱི་བློ་དེ་ཀུན་རྫོབ་དེ་དེ་བདག་འཛིན་དེ་རེད་དུ་ཡོད་གསུངས། གནོད་པ་སེལ་བས་དེ་ཁོ་ན་ཉིད་མ་མཐོང་བའི་གང་ཟག་དག་གིས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རང་གི་ངོ་བོ་དམིགས་ཏུ་ཡོད་པ་དམིགས་ནས་དེ་དམིགས་པ་ཇི་ལྟ་བ་བཞིན་དུ་ཡོད་པར་འཇོག་གསུངས་ནི་རེད། དེ་ནས་དམིགས་པ་གང་ཡིན་པ་དེ་ནི་དེ་དག་གི་ངོ་བོ་ཀུན་རྫོབ་བོ་གསུངས་ལ། གཞན་འཇིག་རྟེན་པའི་བློ་ལ་སྣང་བའི་དབང་གིས་ཡུལ་དེ་དང་དེར་བཞག་པ་ཐམས་ཅད་ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པའི་དོན་དུ་གསུངས་པའི་ཕྱིར་རོ་གསུངས། ཐ་སྙད་བཏགས་པའི་དོན་བཙལ་བའི་ཚེ། ཐ་སྙད་ལ་བཏགས་པའི་དོན་བཙལ་བའི་ཚེ། མི་སྙན་ཅེས་པའི་སྒྲ་ཙམ་མིན་ཀྱང་དོན་ལ་བཙལ་ནས་རྙེད་པ་ཟེར་འདུག་སྟེ། ཐ་སྙད་བཏགས་དོན་བཙལ་བའི་ཚེ་ནི་མི་རྙེད་གསུངས་འདུག་ཡ། ད་འདི་རྗེས་བཏགས་དོན་བཙལ་བའི་ཚེ་ནི་མི་རྙེད་ཟེར་ལེ་རེད་དེ་གོ། བཙལ་ནས་རྙེད་པ་ཟེར་འདུག་སྟེ་གསུངས་རེད། འདི་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན། ལས་ཀྱི་འབྲས་བུ། དེ་ནས་ལས་ཀྱི་སྟེང་ནས་འབྲས་བུ་འབྱུང་། ལས་འབྲས་ཀྱི་འབྲེལ་བ་འདི་ཚོ་ཐམས་ཅད་དགེ་མི་དགེ་མེད་བློ་སྐྱེས་ཐམས་ཅད་དེ་ལས་འབྲས་རྣམས་ལ་སེམས་པའང་དགག་པ་མཛད། དེ་ནས་གསུངས་ལ་དཔལ་ལྡན་ཟླ་བས། དེ་ལས་འབྲས་རྣམས་ལ་སེམས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགག་པ་མཛད་པའི་གི་རྒྱུ་མཚན་གྱིས། ལས་འདི་རྣམས་ལ་འབྲས་བུ་འདི་ལྟ་བུ་འབྱུང་བའི་རྒྱུ་མཚན་ཅི་ཡིན་བསམ་ནས་བསམ་བློ་ཅིག་གཏོང་འོང་ན། དེ་ནས་རྙེད་མ་སོང་བའི་རྒྱུ་མཚན་གྱིས་སོ་སོ་སྐྱེ་བོ་རྣམས་ཀྱིས། དེ་མི་རྙེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལས་འབྲས་ལ་སྐུར་བ་འདེབས་དགོས་གསུངས་ལ། བརྟེན་སྐུར་བ་འདེབས་རེད་གསུངས་ལ། འདི་དེ་ནས་སྐུར་བ་འདེབས་ལས་ད་ལྟ་ལས་འབྲས་འདི་ཚེ་སྔ་ས་གི་འདི་ནས་ལས་འབྲས་འདི་ལ་སྐུར་བ་འདེབས་ད་ལྟ་མི་མང་ཆེ་ས་གི་དེ་ནས་ཡུལ་ལས་མ་རྫོགས་ནས་དེ་ནས་ཚེ་སྔ་ས་ག་ན་འདི་བཏང་དགོས་ཏེ་འུར་སྒྲ་བརྒྱབ་སྟེ། འུར་སྒྲ་བརྒྱབ་འདུག་ལེ་རེད་དེ། དེའི་རྗེས་སུ་ལ་དེ་ནས་ཚན་རིག་པ་མཁས་པ་རྐྱང་པ་དེ་ཚོ་གང་སྐྱོང་སྟངས་ཤིག་བཤད་ལེ། ག་རེ་བཤད་ལེ་ཟེར་ན་ཚེ་སྔ་མ་དེ་ནས་ཡོད་མེད་ཐག་ཆོད་མི་ཆོད་རུ་གསུངས་ལེ། མེད་རྫོགས་ཡི་སྒོ་ན་རྫོགས་མི་ཕོད་ཟེར་ལེ། ངས་མ་མཐོང་དུ་མེད་ལས་རྫོགས་ཡི་སྒོ་ན་དེ་ནས་སུས་རྫོགས་ཕོད་ལེ་གསུངས་ལེ། དེ་ནས་ཡོད་རྫོགས་དུ་སྒོ་ན་སྒྲུབ་བྱེད་ཆེ་ཤ་རེ་མི་རྙེད་རུ་གསུངས་ལེ། དེ་ནི་ཁ་རོག་བསྡད་ཡོད་རེད། ད་ལྟ་ཚན་རིག་པ་རྐྱང་པ་དེ་ཚོ། དེ་ནས་ནང་གི་སྔ་ཕྱི་ཚན་རིག་པ་བླུན་པོ་དེ་ཚོ་གིས། དེ་ནས་ཡུལ་ལས་མ་ག་ན་ད་སྟོན་ཐུབ། དེ་ནས་ཟེར་བ་འདྲ་རྒྱབ་སྟེ། དེ་ནས་དེ་ཟེར་འོང་དུས་ས་ལ་དེའི་རྗེས་སུ་འབྲངས་ནས་མི་མང་པོ་ཞིག་གིས་དེ་ནས་གདུང་རྒྱུད་ག་རག་ཡོད་ལེ་རེད་ལ་ག་ན་ད་ད་སྟོན་ཐུབ་ཟེར། དེ་ནས་དེ་ཟེར། དེ་ནས་ལ་ལ་བསད་རྒྱུ་ག་རག་ཡོད། དེ་འདྲ་ད་ལྟ་ཟེར་མ། དེ་ནས་ཡོད་མེད་མེད་དུ་ཐག་གཅོད་ཀྱི་སྒོ་ནས་ཆུ་མི་ཆོད་ཟེར་ལེ། དེ་ཟེར་འོང་དུས་ས་ལ་འདི་ཚོ་ཐམས་ཅད། དེ་ནས་སྣང་བ་སྣང་རུང་མ་དམིགས་པའི་གཏན་ཚིགས་ཟེར་མི་གཅིག་མི་སྣང་མ་དམིགས་པའི་གཏན་ཚིགས་ཟེར་མི་གཅིག་ཡོད་རེད་དེ། དེ་ནས་མི་སྣང་བ་མ་དམིགས་པའི་གི་གཏན་ཚིགས་དེ་ད་ལྟ་ཁས་ལེན་ཡོང་གི་ཡོད་ལེ་རེད། དེ་ནས་དེ་རྫས་ཆེ་ཡོད། དེ་ཟེར་འོང་དུས་ས་ལ་དེ་ཚོ་ཐམས་ཅད་ལ་སྐུར་འདེབས་བཟུང་། རེད་དེ་ངོ་མ་བསམ་བློ་གཏོང་འོང་གྱིན་ན། ད་ལྟ་སྨན་པ་རབ་འབྱམས་པ་ཐམས་ཅད་ཀྱིས་དེ་ནས་སྐད་ཆ་འདི་འདྲ་བཤད་ཤེས་ཡ། སྨན་ཟོས་ན་ནད་ལ་ཕན་ལེ་དེ་སྨན་པ་ཐམས་ཅད་ཀྱིས་ཤེས་ལེ་རེད་གསུངས་ལ། སྨན་པ་ཐམས་ཅད་ཀྱིས་ཤེས། ནད་ན་དུ་ཡོད་ལེ་ཤེས་ན་དེ་ལ་སྨན་ག་རེ་སྟེར་ནས་སྟེར་དགོས་ཤེས་ལེ། དེ་ཟོས་ན་ཕན་འགྲོ་ལེ་ག་ཤེས་ལེ། ཤེས་ལེ་རེད་དེ་གོ། སྨན་དེ་གིས་ནད་དེ་ལ། དེ་ནས་ངོ་མ་ཅི་འདྲ་ཟེར་ན་ཕན་ཡོང་ཤེས་དེ་ཤེས་ཡོང་མི་འཛམ་བུ་གླིང་འདི་ན་ལ་མི་སྡུག་ཁེར་མ་ཅིག་ཡོད་མ་གསུངས་ལ། དེ་ནས་ཤེས་ལེ་མ་གཏོགས་ཕན་ཡོང་རྒྱུ་མཚན་ཅི་རེད་དེ་ངོ་མ་ཤེས་དགོས་ན། དེ་ནས་ཕར་བལྟས་ན་ཁྱེད་རང་མ་ངེས་ནད་ཁ་ཤས་ནི་ནད་འབུ་མ་ངེས་ཁྱེད་རང་རེད་དོ་རེད། དེ་དུས་སྨན་རིགས་ཀྱི་ཁྱེད་རང་བཟང་རེད། ཁྱེད་འདྲ་ཆག་ཆག་རེད། ཤེས་བདེ་ལེ་འདྲ་ཅིག་ཡོད་རེད་གསུངས་ལ། ཤེས་བདེ་ལེ་འདྲ་ཅིག་ཡོད་རེད་དེ། ངོ་མ་དེ་ནས་ད་ལྟ་ལྟ་དགོས་ན་ཤེས་ཡོང་མི་ཡོད་མ་གསུངས། ཤེས་ཡོང་མི་ཡོད་མ་དེ་སྨན་ཟ་ལེ་རེད་གསུངས་ལ། དེ་ནས་དེ་ནད་དྲག་ལེ་རེད་གསུངས་ལ། དེ་ནས་སྨན་གྱིས་ནད་ལ་ཕན་ལེ་ཤེས་ལེ་རེད། ཕན་ལེ་ཤེས་ལེ་རེད་དེ་ཅི་འདྲ་ཟེར་ན་ཕན་འགྲོ་ལེ་ཅི་མི་ཤེས་རེད་གསུངས། དེ་ནས་ད་ལྟའི་སྨན་པ་རབ་འབྱམས་པ་དེ་ནས་ཡང་ཐམས་ཅད་ཀྱི་སྐད་ཆ་ངོ་མ་རེད། དེ་འདྲ་རེད་དེ་ཡ། དེ་ཟེར་ཡོང་དུས་ས་ལ། རྒྱུ་ས་བོན་ཕར་འདེབས་ཡོང་དུས་འབྲས་བུ་མྱུ་གུ་ཚུར་སྐྱེ་ཡོང་ནས་དེ་ཧ་གོ་ལེ་རེད་དེ། ཅི་འདྲ་ཟེར་ནས་སྐྱེ་དགོས་དེ་ནས་ཧ་གོ་དགོས་ནས་གོ་མ། ད་ལྟ་དེ་ནས་ཚན་རིག་པ་ཐམས་ཅད་ཀྱི་ཆུ་དེ་ཁ་ཤས་ནས་འཐུང་། དེ་ནས་བཅུད་དེ་ཁ་ཤས་ནས་འཐུང་། ཉི་འོད་དེ་མ་ངེས་ནས་ལེན། དྲོད་དེ་ཁ་ཤས་ནས་རྒྱོབ། ཁྱེད་རེ་རེ་འདི་རུ་སྐྱེ་ཡོང་ལེ་རེད། ཧ་གོ་ལེ་རེད་ཟེར་མི་འདྲ་ཅིག་ཡོད་རེད། ཧ་གོ་ལེ་འདྲ་འདྲ་ཁོ་རང་ཚོ་གིས་དེ་ནས་ཤིང་སྡོང་དེ་ད་ལྟ་ལས་ཡང་དགོས་ན་ལས་དོ་ལེ་རེད། རྫས་འགྱུར་དོ་ལེ་རེད་དེ་གོ། རྫས་འགྱུར་གྱི་དེ་ནས་ཤིང་ཏོག་དེ་དང་། དེ་ནས་ད་ལྟ་རང་བྱུང་གི་ཚུར་སྐྱེ་ཡོང་ལེ་གི་ཤིང་ཏོག་གཉིས་དེ་འདྲ་ཨེ་རེད་ཟེར་ན། ཕར་བལྟས་ན་འདྲ་འདྲ་འདྲ་ཅིག་ཡོད་རེད། ཟ་ཡོང་དུས་འདྲ་འདྲ་འདྲ་ཅིག་ཡོད་རེད། རེད་དེ་གོ་ངོ་མ་ནང་གི་རྫས་ཆ་རྫས་ཀྱི་གྲུབ་ཆ་དེ་འདྲ་མ་ཟེར་ལ། ངོ་མ་འདྲ་མ། ལོ་པོ་100་200་གི་དེ་ནས་དགའ་སྡུག་ཐོག་ཏུ་ཡོད་རེད་ཟེར། དེ་རྒྱུ་མཚན་ཅི་ཟེར་ན་ངོ་མ་ཆུ་རུ་སྐྱེ་ཡོང་གི་དེ་ཧ་ཅིག་མི་གོ་འདུག་ལེ་རེད་ལ། དེ་ནས་སོ་སོ་འདྲ་ཅིག་མ་གཏོགས་ཧ་གོ་མ། དེ་འདི་རེད་དེ་ཡོད། དེ་ཧ་མ་གོ་ན་ཡང་དངོས་པོ་ད་ལྟ་མཐོང་འདོད་ཀྱི་ཡོད་མི་འདི་ཚོ་ལ་སྐུར་བ་བྱེད་འདོད་ལེ་མ་རེད་དེ། མཐོང་འདོད་ཀྱི་མེད་མི་ཐམས་ཅད་ལ་དེ་ནི་སྐུར་བ་འདེབས་རེད་གསུངས་ན། དེ་སྐུར་འདེབས་བཟོ་འོང་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་ལས་འབྲས་ཀྱི་འབྲེལ་བ་འདི་ལ་དེ་ནི་བསམ་བློ་གཏོང་མ་ཐུབ་ཅི་ཧ་གོ་ལེ་མ་གསུངས་ནི་རེད། ལས་དགེ་བ་ལ་བརྟེན་ནས་འབྲས་བུ། དེ་ནི་སྡུག་བསྔལ། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་ཙམ་ཞིག་ཤེས་ན་རེད་དུ་ཡོད་རེད། དགེ་མི་དགེ་མེད་བློ་ཅན་ཐམས་ཅད་དེ་ལས་འབྲས་རྣམས་ལ་སེམས་པའང་དགག་པར་མཛད་ཅེས། དེ་ནས་དེ་འདྲ་འདྲ་ཅིག་དེ་ནས་གསུངས་པ་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་ལས་ཀྱི་འབྲས་བུ་ལ་སྐྱེས་པའི་གི་དོན་དེ་དེ་འདྲ་རེད། ད་འདི་ན་ལ་དེ་འདྲ་ཡིན་ཚར་དུས་ལས་ལ་འབྲས་བུ་སྐྱེ་ཞེས་སྐྱེ་བའི་གི་ཚུལ་དེ་ལ་རིགས་པས་བརྟགས་ཤིང་དཔྱད་པའི་གི་ཚེ་ན་རྙེད་ལས་མ་མི་རྙེད་པ་རེད། རེད་དེ་གོ། འོན་ཀྱང་ལས་ཀྱི་འབྲས་བུ་སྐྱེ་བའི་ཚུལ་ལ་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ལས་འབྲས་ཀྱི་རྟེན་དུ་གྱུར་པའི་ཞིག་པ་དངོས་པོ་བ་ཁས་བླངས་པའི་ཕྱིར་གསུངས་པ་རེད། ཞིག་པ་དངོས་པོ་ཞིག་ཁས་བླངས་བསྡད་དུ་ཡོད་རེད་དེ། ལས་འབྲས་ལས་ལ་འབྲས་བུ་ཆོས་འབྲེལ་སྐྱེ་ཟེར་ནས་འོ་ལས་ལས་རེད། འབྲས་བུ་འབྲས་བུ་རེད། དེ་གཉིས་ཁ་ཁ་རེད་དུ་ཡོད་རེད། སྤྱིར་འབྲེལ་ཡོད་མ་དེའི་ཐོག་ལ་འབྲེལ་བ་དགོས་ཟེར་དེ་ལ་ཞིག་པ་དངོས་པོ་ཞིག་སྐྱེ་ཡོང་ལ་རེད། དེ་ནི་རྗེས་ཀྱི་གསུང་སྐྱེ་ཡོད་རེད། དེའི་ཞིག་པ་དངོས་པོ་དེ་ལས་མཚམས་སྦྱོར་གྱི་གསུངས་ཡོད་རེད་དེ། ཞིག་པ་དངོས་པོ་གི་ངོ་བོ་གཏན་ལ་འབེབས་འོང་བའི་གནས་སྐབས་སུ་དུས་གསུམ་གྱི་རྣམ་གཞག་དེ་རྗེས་ཀྱི་བཟོས་སོང་བ་རེད། དུས་གསུམ་གྱི་རྣམ་གཞག་དེ་བཟོ་འོང་དུས་ས་ལ་དུས་ད་ལྟ་བ་སྐྱེ་ལ་མ་འགགས་པ་ཟེར་ཡོད་རེད། དུས་མ་འོངས་པ་དེ་སྐྱེ་བའི་རྒྱུ་ཡོད་ཅིང་། ད་ལྟ་དངོས་སུ་སྐྱེ་མ་ཟིན་པ་དེ་ནི་དེ་རེད་ཟེར་བས་དུས་འདས་པ་བཞག་འོང་དུས་རང་སྐྱེས་ནས་རང་དུས་སུ་ཐལ་ཟིན་པ་ཟེར་བཞག་བསྡད་དེ་ཡོད། དེ་ནས་སྐྱེས་ནས་རང་དུས་སུ་ཐལ་ཟིན་པ་ཟེར་འོང་རྒྱུ་དེ་རྒྱུ་འབྲས་གཉིས་པོ་དེ་འབྲས་བུ་སྔ་བ་ཐལ་ཟེར་ནས་པཎ་ཆེན་བྱང་ཕྱོགས་ཀྱིས་ཕར་གཏོང་འོང་ནི་རེད། རྒྱུ་འབྲས་གཉིས་པོ་དེ་ག་བ་ཐལ་ག་ན་ཐལ་ཟེར་འོང་ན་མྱུ་གུ་ཞིག་པའི་ཞིག་པ་དེ་རང་དུས་སུ་ཐལ་ཟིན་པའི་ཕྱིར་ཟེར་ལ་རེད། མྱུ་གུ་ཞིག་པ། དེ་ནས་མྱུ་གུ་ཞིག་པའི་གི་ཞིག་པ་དེ་མྱུ་གུ་རང་དུས་སུ་ཐལ་ཟིན་པའི་ཕྱིར་ཟེར་ལ་རེད། རང་དུས་ཟེར་འདི་ཅི་ཞིག་པ་ཁོ་རང་གི་དུས་སུ་ཐལ་ཟིན་པ་ཟེར་ལེ་མ་རེད་ལ། མྱུ་གུ་རང་གི་དུས་སུ་ཐལ་ཟིན་པ་ཟེར་ལེ། མྱུ་གུ་རང་གི་དུས་སུ་ཐལ་ཟིན་པ་ཡིན་ན་མྱུ་གུའི་སྔ་ལོགས་སུ་བྱས་ནས་མྱུ་གུའི་ཞིག་པ་དེ་འབྱུང་བར་ཐལ་ལོ་ཟེར། འདོད་ན་རྒྱུ་འབྲས་གཉིས་པོ་དེ་འབྲས་བུ་སྔ་བར་ཐལ་ལོ་ཟེར་ན་སྐད་གཏོང་ཡོད་རེད། དེའི་མཚན་ཉིད་དེ་ལ་ཅི་ཡང་ཅི་འདི་དེ་ནས་ད་མྱུ་གུའི་འདས་པ་དེ་ལ་མྱུ་གུའི་ཞིག་པ་རྫོགས་འདུག་རེད་རྒྱས་ཀྱི། དེ་ཟེར་ཡང་མཚན་ཉིད་བཞག་ཡོང་དུས་རང་དུས་སུ་ཐལ་ཟིན་པ་ཟེར་དེ་ཡོད་རེད། རང་དུས་སུ་ཐལ་ཟིན་ན་མྱུ་གུ་རང་གི་དུས་སུ་མྱུ་གུའི་ཞིག་པ་དེ་དེ་ནས་སྐྱེས་ཟིན་པར་ཐལ་ལོ་ཟེར། དེ་ནས་དེ་འདྲ་ཟེར་ནས་པཎ་ཆེན་བྱང་ཆུབ་ཀྱིས་གཏོང་། འདི་ཞིག་པ་དངོས་པོ་བ་ཞིག་གིས་དེ་ན་བ་ལང་ལ་ཁྱད་དུ་ཡོད་པ་ཁས་བླངས་ཏེ་རྒྱུ་འབྲས་འབྲེལ་མེད་དུ་ཐལ་ཟེར་ནས། དེ་ནི་དེ་བཤད་ནས་རྒྱུ་འབྲས་གཉིས་པོ་དེ་འབྲེལ་མེད་གཞན་ཡིན་པར་ཐལ། མ་ཕྲད་པ་སྐྱེ་བ་ཡོད་པར་ཐལ་ཟེར་ནས་དེ་ནས་གཏོང་རེད། ད་འདི་ན་ཞིག་པ་དངོས་པོ་བ་ཁས་བླངས་ཟེར་རོ། འདི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཟད་པ་རྣམས་ལ་འདི་འདྲ་སྟེ། ལས་ཀྱི་ཞིག་པ་དངོས་པོ་བ་སྐྱེས་ནས་ཞིག་པ་དངོས་པོ་བའི་འབྲས་བུ་དེ་སྐྱེས་པ་དེ་རིགས་ངོར་ཁས་ལེན་པ་ཡིན་ན་ཐ་སྙད་དུ་ཁས་ལེན་པ་ཡིན་ཞེས། ད་དེ་དྲན་བར་དང་པོ་ལྟར་ན་དོན་གོ་བས་ཁོ་བོ་ནི་ཅི་ཡང་མི་སྣང་བ། རིགས་ངོ་ལ་དེ་ནི་ལས་འབྲས་ཀྱི་འབྲེལ་བ་དེ་རྗེ་གིས་ཡང་ཁས་ལེན་མ་རེད་ལས་ཆེ་མ། ཁོ་བོ་ཡང་ག་ཟིག་སྐད་ཡང་ལོང་འོང་ན་ཡང་དེ་ནི་གཞན་གྱི་སྐོར་དེ་ནི་ཆེ་མི་ཤེས་གསུངས་ལ། ཕྱི་མ་ལྟར་ཐ་སྙད་དུ་ཡིན་ཟེར་བ་རེད། ད་ཕྱི་མ་ལྟར་ཐ་སྙད་དུ་ལས་དང་ཁས་ལེན་པ་ཡིན་ན་ཐ་སྙད་དུ་ལས་དང་འབྲས་བུ་གཞན་ཡིན་པར་ཐལ། ཐ་སྙད་དུ་དེ་གཉིས་ཀྱི་བར་དུ་ཞིག་པ་དངོས་པོ་བས་ཆོད་པའི་ཕྱིར། དཔེར་ན། ཆུས་བར་དུ་ཆོད་པའི་རི་ཕན་ཚུན་བཞིན་ནོ་གསུངས་རེད། ཐ་སྙད་དུ་གཞན། ད་ལྟ་ལས་འབྲས་གཉིས་པོ་གཞན་ཡིན་པར་ཐལ་ཟེར་ནས་གཏོང་ཞོག་ལ། ཐ་སྙད་དུ་ལས་འབྲས་གཉིས་པོ་གཞན་ཡིན་པར་ཐལ་ཟེར་ན། དེ་ནས་ད་འདི་འདོད་ཞོག་ལ། རྗེ་གིས་འདོད་ཡོང་། རྗེ་གིས་འདོད་ཡོང་། དེ་ནས་དེ་ཟེར་འོང་དུས་ས་ལ་རྒྱུ་འབྲས་གཉིས་པོ་དེ་གཞན་རེད་གསུངས་ལ། ངོ་བོ་ཡོད་རེད་གསུངས་ན། རྒྱུ་འབྲས་ལ་ངོ་བོ་ཡོད་རེད་གསུངས་ན། ངོ་བོ་ཡོད་ན་ངོ་བོ་གཅིག་ཏུ་ཐ་དད་ཁོ་རང་ལ་མ་འདས་ཚར་དུས། དེ་ནས་ངོ་བོ་གཅིག་རེད་འགྲོ་དོན་མི་འདུག་ལས་གསུངས་ན་རེད། རྒྱུ་འབྲས་གཉིས་པོ་ངོ་བོ་གཅིག་རེད་འགྲོ་དོན་མི་འདུག་ངོ་བོ་གཅིག་པ་མ་ཡིན་ན་ངོ་བོ་ཐ་དད་རེད་དུ་ཡོད་རེད། དེའི་ཕྱིར་ན་རྒྱུ་འབྲས་གཞན་ཁས་ལེན་གཞན་སྐྱེ་ཡོད་པར་ཐལ་ཟེར་འོང་ན། གཞན་སྐྱེ་དེ་དོན་དག་དེ་དོན་འགྲུབ་མ་རེད་གསུངས་ན་རེད། བདེན་གྲུབ་ཀྱི་དེ་ནི་གཞན་རེད་དུ་ཡོད་ན་གཞན་སྐྱེ་རྫོགས་རེད་མ་གཏོགས་པ་ཀྱི་ཐ་སྙད་ཙམ་གྱི་དེ་ནི་གཞན་དེ་ལ་རྒྱུ་འབྲས་གཞན་དུ་གྱུར་པ་ལ་གཞན་སྐྱེ་ཟེར་མ་ཟེར། འདི་པཎ་ཆེན་བྱང་ཕྱོགས་ཀྱི་འདི་འདྲ་ཟེར། དེ་ནས་ད་གཞན་སྐྱེ་འགོག་བྱེད་ཀྱི་རིགས་པ་དེ། ཐ་སྙད་དུ་གཞན་སྐྱེ་འགོག་བྱེད་ཀྱི་རིགས་པ་དེ་ཀུན་མཁྱེན་ཆེན་པོས་ད་ལྟ་དེ་གསུངས་ལ་རེད། གང་ཚེ་འཇིག་རྟེན་ས་བོན་ཙམ་དག་ནི། བདག་གི་བུ་འདི་སྐྱེས་ཀྱི་ན་ཟེར་ཞིང་། ཤིང་ཡང་སྲོག་ཏུ་སེམས་ཀྱི་སྙམ་དུ་རྟོག་དེ་ནི། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་ན། གཞན་སྐྱེ་འཇིག་རྟེན་ལ་ཡང་མེད་གསུངས་ཀྱི་ཡོད་རེད། འཇིག་རྟེན་ཐ་སྙད་ཙམ་དུ་ཡང་ཐ་སྙད་གཞན་ཡིན་པ་ཁས་མི་ལེན་གསུངས་ལ། དེ་ནས་དེ་ཟེར་ཡོང་དུས་ས་ལ་ད་པཎ་ཆེན་བྱང་ཕྱོགས་ཀྱིས་འཇིག་རྟེན་ཐ་སྙད་དུ་དེ་ནས་ཐ་སྙད་གཞན་ཡིན་པ་ཁས་ལེན་རེད་གསུངས་ལ། འཇིག་རྟེན་པ་ཅི་ལ་མི་ལེན་རེད་གསུངས་ལ། དེ་ནས་ས་བོན་ས་བོན་རེད། མྱུ་གུ་མྱུ་གུ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་གཞན་ཡིན་པ་ཁས་ལེན་རེད་གསུངས་ལ་རེད། དེ་ཁས་ལེན་པ་དེ་དེ་ནས་དབུ་མ་ཐལ་འགྱུར་བའི་གཞུང་གི་ནང་ལ་དངོས་སུ་གསུངས་ཀྱི་ཡོད་རེད་གསུངས་ལ་རེད། ག་ན་གསུངས་ཀྱི་འདུག་ཟེར་ན་སྤྱོད་འཇུག་ཤེས་རབ་ལེའུའི་ནང་ལ་གསུངས་ཡོད་རེད་གསུངས། མ་རེད་གོ། བསམ་གཏན་ལེའུའི་ནང་ལ་གསུངས་ཡོད་རེད་གསུངས་ལ། དེ་ནས་ག་འདྲ་གསུངས་ལེ་རེད་ཟེར་འོང་ན། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་དོ་ཟེར། ད་བསམ་གཏན་ལེའུ་གི་གནས་སྐབས་སུ། དེ་ནས་ད་གཞན་གྱིས་དེ་ནས་རང་ལ་དེ་ནས་གནོད་ཟེར་འོང་ན། ད་ད་ལྟ་རེད་ཀྱི་དེ་བདག་གཞན་མཉམ་པ་སྒོམ་པའི་གི་དེ་ནས་གནས་སྐབས་སུ་བསམ་གཏན་ལེའུ་གི་གནས་སྐབས་སུ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་གྱི་བདེ་བ་བསྒྲུབ། བདེ་བ་ཡིན་ཕྱིར་བདག་བདེ་བཞིན་གསུངས་ནས་མ་ཁྱབ་ཟེར། སོ་སྐྱེ་ལན་གྱིས་འདེབས་འོང་དུས། དེ་ནས་བདེ་བ་ཡིན་ན་སྒྲུབ་དགོས་པས་མ་ཁྱབ། རང་བཞིན་གྱི་བདེ་བ་ཁ་ཁ་རེད། སྡུག་བསྔལ་ཡིན་ན་བསལ་དགོས་པས་མ་ཁྱབ། རང་བཞིན་གྱི་སྡུག་བསྔལ་ཁ་ཁ་རེད། དེ་ནས་དེ་འདྲ་ཟེར་འོང་། གཞན་གྱི་སྡུག་བསྔལ་བདག་གིས་མི་བསལ་ལ་བསམ་འོང་ན་གསུངས་རེད། བསམ་འོང་ན་རྐང་པའི་སྡུག་བསྔལ་ལག་པས་མིན་གསུངས་རེད། རྐང་པའི་སྡུག་བསྔལ་རྐང་པ་ལ་ཚེར་མ་ཟུག་པ་ལྟ་བུ་དེ་ལག་པ་གིས་དེ་ནས་སེལ་ཉན་མ་དེ་ཉིད་གཞན་ཡིན་པའི་ཟེར་ནས་དེ་འདྲ་ཟེར་ནས་གཏོང་དུ་ཡོད་རེད། དེ་བཞིན་དུ་དེ་ནས་ཚེ་མ་འོངས་པའི་གི་སྡུག་བསྔལ། བསལ་བའི་གི་ཆེད་དུ་ད་ལྟ་ལ་དེ་ནས་དགེ་བ་སྒྲུབ་པ་ལྟ་བུ་ཡང་མི་འཐད་པར་ཐལ། དེ་ཉིད་གཞན་ཡིན་པའི་ཕྱིར་གསུངས་ཏེ། དེ་ནས་དེ་ཟེར་མི་འཐད་པར་ཐལ་ཟེར་རྒྱུ་དེ་ཟེར་ཡོང་དུས། དེ་ནས་ཚེ་ཕྱི་མ་གི་དེ་ནས་སྡུག་བསྔལ་དེ་རང་གི་ཐོག་ལ་སྨིན་ཡོང་རེད་ཟེར་ཡོང་ན། དེ་རང་གི་ཐོག་ལ་སྨིན་མི་ཡོང་བའི་རྒྱུ་མཚན་དེ། འདི་ལྟར་སྐྱེ་བའང་གཞན་ཉིད་ལ། ཤི་བ་ཡང་ནི་གཞན་ཉིད་ཡིན་ཟེར་ནས། ཕར་སྐྱེ་དེ་ནས་སྐྱེ་བ་ལེན་འགྲོ་རྒྱུ་གི་གང་ཟག་དེ་དང་། ད་ལྟ་ཚུར་ཤི་འགྲོ་རྒྱུ་གི་གང་ཟག་གཉིས་པོ་དེ་ལུས་རྟེན་ཁ་ཁ་རེད་དེ་ཡོད་རེད། དེ་དེ་ལ་དགོངས་ནས་གང་ཟག་གཞན་ཡིན་པ་ཙམ་ཞིག་དེ་ནས་གསུངས་པ་རེད། དེ་ཟེར་ཡོང་དུས་ས་ལ། དེ་ལ་བསམ་ནས་དེ་ནས་པཎ་ཆེན་ཤཱཀ་མཆོག་གིས་དེ་ནས་དབུ་མ་ཐལ་འགྱུར་བས་རྒྱུ་འབྲས་ལ་གཞན་ཉིད་དུ་ཁས་ལེན་འགྲོ་ལེ་རེད་འདྲ་གསུངས་ལེ་རེད་དེ་གོ། འོན་ཀྱང་དེ་ནི་རྩ་བ་ཤེས་རབ་ཀྱི་གནས་སྐབས་སུ་གལ་ཏེ་ལྷ་དེ་མི་སྟེར་ན། དེ་ནས་གལ་ཏེ་ལྷ་དེ་མི་སྟེར་ན་ཟེར། དེ་ནས་དེ་གཉིས་གཅིག་པ། གལ་ཏེ་ལྷ་མི་གཞན་ཡིན་ན། དེ་ནས་དེ་གཉིས་འབྲེལ་མེད་འགྱུར་ཟེར་ནས། ལས་བསགས་པ་གཞན་རང་ལ་མི་སྨིན་པར་འགྱུར་རོ་ཟེར་ནས་དུད་འགྲོ་ཟེར་གཏོང་འོང་དུས། མི་གཅིག་ལྷ་ལུས་བླངས་སོང་ན་ལྷ་ལུས་མི་ལུས་གཉིས་པོ་དེ་དེ་ནས་ཁ་ཁ་རེད་དུ་ཡོད་རེད་དེ། གང་ཟག་གཉིས་པོ་དེ་ཁ་ཁ་རེད་སོང་ན། དེ་ནས་འབྲེལ་མེད་འགྱུར་འདྲ་རེད། གང་ཟག་གཉིས་པོ་དེ་གཅིག་ཏུ་གྱུར་སོང་ན་ལྷ་ཡང་ཡིན་མི་ཡང་ཡིན་པའི་གི་དེ་ནས་དེ་འདྲ་གཞི་མཐུན་འགྱུར་འདྲ་རེད་མ། དེའི་ཟེར་ན་སྐྱེ་དུས་ཐ་དད་གང་ཡང་ཡོད་མ་རེད་ཅེས་པ་ལྟ་བུ་ཞིག་དེ་ནས་གསུངས་ཡོད་རེད་དེ། འོན་ཀྱང་དེ་ནས་པཎ་ཆེན་ཤཱཀ་མཆོག་གི་ཐ་སྙད་སྟངས་ལ་དགོངས་ནས་དེ་ནས་འཕགས་པའི་གཞན་ཡིན་པ་ཞིག་དེ་ནས་གསུང་རྒྱུ་གསུངས་འདུག་རེད། རེད་དེ་གོ། དེ་ཚོ་གཞན་བཏང་ཟེར་ལེ་རེད་མ་གཏོགས་པ་གི། དེ་ནས་མ་ད་འདི་ན་ལ་དེ་ནས་རྗེ་གི། དེ་ནས་གསུང་རྒྱུ་དེ་དང་ཀུན་མཁྱེན་གྱི་གསུང་རྒྱུ་གཉིས་པོ་དེ་ལ་མི་འདྲ་བ་ཞིག་ཡོད་རེད། ཀུན་མཁྱེན་གྱི་ཐ་སྙད་སྟངས་དེ་ཡང་རྒྱུ་འབྲས་གཞན་ཁས་ལེན་མ་ཁས་མི་ལེན་པའི་རྒྱུ་མཚན་དེ་ལ། ད་ལྟ་ག་ནས་བཀོད་དུ་ཡོད་རེད་ཟེར་ན། མ་བརྟགས་གཅིག་པུས་ཉམས་དགའ་བ་ཟེར་རྒྱུ་དེ་རེད། ཐལ་འགྱུར་བ་རྣམས་ཀྱིས་ཐ་སྙད་རྣམ་གཞག་ཟེར་དུས་ཀྱི་ཚེ་ན་རྒྱུ་ལ་འབྲས་བུ་སྐྱེ་ཞེས་པ་ཙམ་ཞིག་ཁས་ལེན་གྱི། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་ཞེས་པ་དེ་ཙམ་ཞིག་ཁས་ལེན་གྱི། རྒྱུ་འབྲས་གཉིས་པོ་དེ་གཅིག་ཏུ་ཐ་དད་གང་ཡིན་དཔྱད་པའི་གི་ཚེ་ན་རྒྱུ་ལ་འབྲས་བུ་འབྱུང་བ་མི་རྙེད། རྒྱུ་འབྲས་གཉིས་པོ་དེ་ཕྲད་མ་ཕྲད་དཔྱད་པའི་གི་ཚེ་ན་ཡང་། དེ་ནས་རྒྱུ་འབྲས་ཕྲད་ནས་དཔྱད་པ་དང་མ་ཕྲད་པར་དཔྱད་པ་གང་ཡང་དེ་ནི་ཁས་མི་ལེན་ཏེ། དེ་ལྟ་བུ་སུ་གཅིག་གིས་དེ་ནི་བཟོ་འདི་ཞིག་ཡོད་མ། དཔེར་ན། གལ་སྲིད་བཟོས་འོང་ན། དེ་ནི་འབྲས་ཆན་ཟ་བ་ལ་ས་བོན་གྱི་སྲིན་བུ་འཚོལ་བ་ལྟར། དེ་ནི་དགོས་པ་མེད་པ་ཉིད་དུ་དགོངས་ནས་སྡེ་བདུན་གྱི་གཞུང་ལ་གང་ཡང་མ་གསུངས་ཟེར་མི་ཞིག་དེ་དུས་ཀྱི་དཔེ་ཅིག་བཤད་དུ་ཡོད་རེད། དེ་དཔེ་དེ་དང་འདྲ་འདྲ་རེད་དུ་ཡོད་རེད། འབྲས་ཆན་དེ་ཟ་ལོག་ཤོག་འདུག་མི་འདུག་ཕར་ལྟ་རྒྱུ་ནི་ཆོག་ལེ་རེད། འདིའི་ས་བོན་གྱི་སྲིན་མོ་དེ་ག་ནས་ཡོང་ལེ་ཡིན་ནོ། དེའི་ས་བོན་དེ་ག་ནས་ཡིན་ནོ། དེའི་ས་བོན་དེ་ག་ནས་དེ་རྩད་མ་ཆོད་ཀྱི་བར་དུ་མ་བཟོས་ན་དེ་མི་གི་ཤེས་རྒྱུ་ནི་ཉག་གཅིག་མ་གཏོགས་ཡོད་མ་རེད་ལ། དེ་ནས་དེ་ཟེར་ཡོང་ཚར་དེ་ཚོ་རྩད་ཆོད་འདུག་དགོས་ལེ་མ་རེད། ཁོ་རང་ཟ་རྒྱུ་ཡིན་པ་དེ་ཧ་གོ་ཚོད་ཡོད་མེད་ཧ་གོ་ན་དེ་ཚད་ཀྱི་ཆོག་ཏུ་ཡོད་རེད། དེ་ཙམ་ཞིག་ཁས་ལེན་པ་མ་གཏོགས་པ་གི་རྒྱུ་འབྲས་གཉིས་པོ་དེ་གཅིག་ཏུ་ཐ་དད་གང་ཡང་དཔྱད་པ་མི་བཟོད་པའི་ཟེར་ན་རྒྱུ་འབྲས་གཅིག་པ་ཡང་མ་ཡིན་ཐ་དད་ཡང་མ་ཡིན་ཟེར་ན། ད་དེ་ནི་ཐལ་འགྱུར་བའི་ལུགས་ཡིན་ཟེར་ན་ཀུན་མཁྱེན་གྱིས་གསུངས་ལ། དེ་ནས་ད་དེ་ལྟར་ཟེར་ཡོང་ན་རྒྱུ་ལ་འབྲས་བུ་རྒྱུ་འབྲས་གཞན་ཡིན་པ་ད་ཐ་སྙད་དུ་དེ་གཉིས་ཀྱི་བར་དུ་ཞིག་པ་དངོས་པོས་ཆོད་པའི་ཟེར་རེ་གསུངས་ལ། ད་འདི་གི་དེ་གཉིས་ཀྱི་བར་དུ་ཞིག་པ་དངོས་པོས་ཆོད་ཟེར་ཡོང་རྒྱུ་འདི་ལ། བར་དུ་ཞིག་པ་དངོས་པོས་ཆོད་འདི་ཀྱི་ག་ན་གདའ་ཟེར་ནས་བདེ་ལེགས་ཉི་མས་དེ་ནི་བཀའ་ཆད་གནང་ལེ་ཚོ། འདི་ལ་བར་དུ་ནི་ག་ན་གདའ། དེ་ནི་ཁ་ཚོན་དེ་རིང་གཉིས་ཀྱི་བར་དུ་ལ་རྫོགས་འདུག་དགོས་ནི་ཁ་ཚོན་དེ་རིང་གཉིས་ཀྱི་བར་ལམ་ཟེར་མི་ཅིག་ག་ན་ཡོད་ལེ། དེ་ནས་དུས་རུ་རྫོགས་ནས་བཤད་ལེ་ཚོ། དེ་ནས་བཤད་ལེ་རེད་དེ་དགོས། ཁ་ཚོན་དེ་རིང་གཉིས་ཀྱི་བར་ལམ་དེ་ལ་བར་དུ་ཆོད་རྫོགས་དགོས་ན་ཁྱོད་ཀྱི་ཀ་བ་དང་བུམ་པ་གཉིས་ལྟ་བུ་དུས་མཉམ་དུ་ཡོད་འདུག་དགོས་རེད་གསུངས་ནི་རེད། དུས་མཉམ་དུ་ཡོད་པའི་གི་དེ་ནས་ཆོས་དེ་ལ་བར་དུ་དེ་ནས་ཅོག་ཙེ་ལྟ་བུ་གཞན་གྱིས་ཆོད་ཡོད་མེད་ཡོད་བལྟ་རྒྱུ་ཡོད་རེད་མ་གཏོགས་པ་གི་ཁ་ཚོན་དེ་རིང་གཉིས་ཀྱི་བར་དུ་ཆོད་ཟེར་མི་དེ་ནི་དེ་གཉིས་བར་དུ་ཆོས་གཞན་གྱིས་ཆོད་ཟེར་མི་ཅིག་ཡོད་མ་རེད་གསུངས་ནས་དེ་ནས་ཚུར་གསུངས་ལེ། ཚུར་གསུངས་ལེ་རེད་དེ་དགོས། དེ་ནི་དེ་ཁ་རོག་རེད་དེ་ཡོད། དཔེར་ན་དེ་ནས་ད་ལྟ་ཚད་མ་རིགས་གཏེར་གྱི་གནས་སྐབས་སུ། དེ་ནས་ད་སྐད་ཅིག་གཅིག་པ་མི་སྲིད་འགྱུར་འདྲ་གསུངས་ལ། དེ་ནས་དེ་གསུངས་ཡོང་དུས་ས་ལ་སློབ་དཔོན་འཕགས་པ་གི་དཔེར་ན་ད་མདོ་སྡེ་པ་གི་ལུགས་སུ་ཟེར་ནས་སོགས་ཀྱི་དབང་དུ་བྱས་ནས་རྡུལ་ཕྲན་ཆ་ཤས་ཉིད་དུ་ཁས་ལེན་དགོས་རེད། རྣམ་རིག་པ་ལྟར་དུ་ཟེར་ནས་རྣམ་པར་ཤེས་པ་དུས་ཀྱི་དབང་ལས་ཟེར་ལེ་རེད་དུས། དེ་ནས་འདི་རྣམ་ཤེས་སྐད་ཅིག་ཆ་མེད་ཁས་ལེན་པ་ལ་འགལ་བ་ཅུང་ཟད་ཙམ་ཡང་ཡོད་མ་རེད། དེ་ནས་ད་ལྟ་སོགས་ཀྱི་དབང་དུ་ཟེར་རྒྱུ་ན་རྡུལ་ཕྲན་ཆ་མེད་ཁས་ལེན་དགོས་ན་ལེན་དོ་མ་སོང་ལ། རྡུལ་ཕྲན་ཆ་མེད་ཁས་ལེན་མི་ཐུབ་འདུག་ལ་རྒྱུ་མཚན་ཅི་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་20པའི་རབ་བྱེད་ཀྱི་ནང་དུ་གསུངས་འོང་རྒྱུ་གི་དྲུག་གི་གཅིག་ཆར་སྦྱར་བ་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་ཅེ་ན། གང་བའང་རྡུལ་ཕྲན་ཙམ་དུ་འགྱུར་ཞེས་པའི་གི་རིགས་པ་དེ་གི་རྡུལ་ཕྲན་གྱི་གཏན་མེད་དུ། ཏན་ཏན་གཏན་ལ་འབེབས་ཐུབ་ལེ་རེད་གསུངས་ལ། དེ་ཟེར་འོང་དུས་ས་ལ། ད་རྣམ་ཤེས་དེ་རིགས་པ་དེ་གི་གཏན་མེད་དུ་གཏན་ལ་ཕབ་དགོས་ན་ཕབ་རྒྱུ་ཡོད་མ་གསུངས་ལ། རྣམ་ཤེས་སོགས་ལ་ལྟོས་པ་ཡོད་མ་གསུངས་ལ། སོགས་ལ་ཆ་ཤས་ཡིན་གསུངས་ལ། དེ་ནས་རྣམ་ཤེས་དེ་དུས་སྐད་ཅིག་གི་དེ་ནས་ཆ་མེད་རེད་དུ་ཡོད་རེད་གསུངས་ལ་རེད། དུས་སྐད་ཅིག་གི་ཆ་མེད་ཟེར་འོང་རྒྱུ་འདི། དེ་ནས་ད་ལྟ་དེ་ཟེར་འོང་དུས་ས་ལ། སྐད་ཅིག་སློབ་དཔོན་འཕགས་པ་གིས་དུས་སྔ་མ་ལ་སོགས་པའི་གི་ཆ། དུས་མ་འོངས་པ་ལ་སོགས་པའི་གི་ཆ། དེ་ནི་ཆ་གཉིས་ཨེ་ཡོད་མི་ཡོད། ད་ལྟ་བ་ལ་སོགས་པའི་གི་ཆ་དེ་གསུམ་ཨེ་ཡོད་མི་ཡོད། མེད་ན་དེ་ནི་མ་འོངས་ད་ལྟ་རྒྱུན་ཙམ་པ་མི་འཐད་ལ། ཡོད་ན་དེ་ནི་དབུས་ཀྱི་དེ་ནི་ད་ལྟ་རྣམ་ཤེས་སྐད་ཅིག་མ་དེ་ཆ་ཅན་ཡིན་པར་ཐལ་ལོ་ཞེས་གསུངས་ནས་རེད་དེ་གོ། སྐད་ཅིག་གསུམ་གྱི་བདག་ཉིད་ཟེར། སྐད་ཅིག་གཅིག་པ་མི་སྲིད་འགྱུར། སྐད་ཅིག་གཅིག་པ་མི་སྲིད་ན་གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་ནས། དེ་ནས་ཆོས་ཀྱི་ས་པའི་གི་དེ་རིགས་པ་དེ་ཕར་གཏོང་བ། དེ་རིགས་པ་དེ་གཏོང་འོང་དུས་ད་དེ་ཆ་ཙམ་རེད་དེ་ཡོད་ན་སྐད་ཅིག་ཙམ་རེད་གསུངས་པ་རེད། ཆ་ཙམ་རེད། ད་ལྟ་སྐད་ཅིག་མ་གཅིག་དེ་འདས་པ་ལ་སོགས་པའི་ཆ་གཅིག་མ་འོངས་པ་ལ་སོགས་པའི་ཆ་གཅིག་ད་ལྟ་བ་ལ་སོགས་པའི་གི་ཆ་གཅིག་ཡོད་དེ་ཡོད་ན་གསུངས་རེད། དེ་ཡོད་དེ་ཡོད་ན་དེ་སྐད་ཅིག་ཆ་མེད་གཅིག་མ་རེད། ཆ་ཙམ་རེད་གསུངས་པ་རེད། སྐད་ཅིག་ཙམ་རེད་གསུངས་པ་རེད། དེ་སྐད་ཅིག་གསུམ་གྱི་བདག་ཉིད། སྐད་ཅིག་རེ་རེ་ཡང་སྐད་ཅིག་གསུམ་གྱི་བདག་ཉིད་ཡིན་པའི་གི་ཚེ་ན་སྐད་ཅིག་གཅིག་པ་ཞེས་བྱ་བ་ཞིག་ཁྱོད་ལ་མི་སྲིད་པར་ཐལ་གསུངས་པ་རེད། སུ་ཡིན་ན་འདྲ་འདྲ་རེད་དུ་ཡོད་རེད་དེ་གསུངས་རེད། སྐད་ཅིག་གཅིག་པ་མི་སྲིད་ན་གསུམ་ཡིན་ཟེར་ན་ཁྱོད་ཀྱི་དམ་བཅའ་དེ་ཉམས་དུ་ཡོད་རེད། ད་དེ་རང་རྒྱུད་ཀྱི་གཏན་ཚིགས་ལ་དུས་ཟེར་ན་ཕར་སྐྱོན་གཏོང་འོང་གི་འདུག་ལེ། དེ་ནས་དེའི་གི་སྐྱོན་དེ་དེ་ནས་སྐྱོན་སྤོང་བཟོ་ལུགས་དེ་བདེ་ལེགས་ཉི་མ་གི་འདི་ན་རྫོགས་ནས། དེ་ནས་ད་ལྟ་ད་དེ་དེ་རྫོགས་རེད། དེ་དུས་ཆོས་ཀྱི་ས་པཎ་གྱི་དཔེར་ན་འདས་པ་ལ་སོགས་པའི་ཆ། མ་འོངས་པ་ལ་སོགས་པའི་གི་ཆ་དེ་ཨེ་ཡོད་མི་ཡོད་དྲི་འདི་གི་དེ། དེའི་རྣམ་ཤེས་དེ་མོ་གཤམ་གྱི་བུ་ལ་སོགས་པའི་ཆ། དེ་ནས་རི་བོང་གི་རྭ་ལ་སོགས་པའི་ཆ་གཉིས་ཨེ་ཡོད་མི་ཡོད་རྫས་དེ་ལ་འདྲ་འདྲ་རེད་གསུངས་ཡོད་རེད། དུས་ཀྱི་དབང་དུ་ཟེར་ན་དུས་འདས་པ་དང་མ་འོངས་པ་དེ་དངོས་པོ་ཡོད་ལེ་མ་རེད་དུས། དེའི་ཟེར་ན་འདས་པ་ལ་སོགས་པའི་ཆ་རྫོགས་འདུག་གི་དེ་དང་མ་འོངས་པ་ལ་སོགས་པའི་གི་ཆ་རྫོགས་འདུག་གི་གཉིས་པོ་དེ་རི་བོང་གི་རྭ་ལ་སོགས་པའི་ཆ་དེ་དང་མོ་གཤམ་གྱི་བུ་ལ་སོགས་པའི་ཆ་ཨེ་ཡོད་རྫས་དེ་ལ་འདྲ་འདྲ་རེད་གསུངས་ནི་རེད། དེ་འདྲ་འདྲ་རེད་གསུངས་ན་མོ་གཤམ་གྱི་བུ་ལ་སོགས་པའི་ཆ་སུ་ཡོད་མ་གསུངས་ནི་རེད། དེ་ནས་རི་བོང་གི་རྭ་ལ་སོགས་པའི་ཆ་ཡང་སུ་ཡོད་མ་གསུངས་ནི། ཚོགས་འདུག་ས་སུ་ཡོད་ལེ་མ་རེད་ལེ་གསུངས་ནི་རེད། དེ་མེད་ཚར་དུས་ད་ལྟ་སྐད་ཅིག་ཆ་མེད་རེད་དུ་ཡོད་རེད་ཟེར་འོང་གི་དེའི་རིགས་པ་དེ་ད་ལྟ་བདེ་ལེགས་ཉི་མས་ཚུར་ཁུར་ནས། དེ་ནས་དེའི་དུས་གསུམ་པོ་དེ་ད་ལྟ་སྐད་ཅིག་དུས་མཉམ་དུ་ཡོད་ལེ་མ་རེད། དུས་མཉམ་དུ་མེད་ཚར་དུས་ས་ལ་འདི་འདི་གཉིས་དེ་བར་དུ་ཆོད་རྫོགས་ཟེར་ཡོད་མ་རེད་གསུངས་ནས་དེ་ནས་ཚུར་ཅིག་བྱས་ནས་བཤད་དུ་ཡོད་རེད། དེའི་སྐྱོན་སྤོང་དེ་དེ་ནས་ཁ་རོག་རེད་དུ་ཡོད་རེད། དེ་ཁ་རོག་རེད་འདུག་རྒྱུ་མཚན་ཅི་རེད་ཟེར་ན་རྒྱུ་མཚན་གཉིས་བཤད་རྒྱུ་ན་དེ་ནས་ཧ་གོ་འོང་ས་ཡོད། རྒྱུ་མཚན་གཅིག་དེ་ད་ལྟ་དཔལ་ལྡན་ཟླ་བའི་ལུགས་དེ་རང་རྒྱུད་པ་ལ་དེ་ནས་སྐྱོན་བརྗོད་འོང་དུས། དེ་ནས་ད་ལྟ་དཔལ་ལྡན་ཟླ་བའི་སྐྱོན་གྱི་བརྗོད་ཡོད། དེའི་སྐྱོན་སྤོང་དེ་ལ་བལྟ་འོང་གྱིན་ན། དེ་ནས་འདས་པ་དང་མ་འོངས་པ་ཟེར་མི་ཅིག་ཁྱོད་རང་གི་བློ་ངོ་དེ་ན་ལ་ཡོད་པ་བཟུང་ཚར་ནས་བཟུང་སྟེ་ལྟོས་ས་ཡོད་རེད་གསུངས་ནས་ཐལ་འགྱུར་བའི་ལུགས་ལ། དེ་ནས།